ཨ་ཁུ་འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་འདུ་འདི་མོ་ཆེན་པོ་ཟིག་ཐོག་ཁྱེད་རང་གདན་འདྲེན་ཡིན་ཚོགས་མཇུག་སྒྲིལ་བཏང་སྟེ། ལྷག་པར་དུ་ཅིག་ཁ་སང་ཚོགས་འདུ་མཇུག་སྒྲིལ་གོ་ནོ་གི་སྐབས་སུ་ད་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་མའིག་ཕེན་སི་དངོས་སུ་ཕེབས་པའི་བསྡད་དང་གསུང་བཤད་གནང་གོ་དུས་ཡང་ཁྱེད་རང་གི་མཚན་བཏོན་ནས་བོད་ནང་གི་ད་ཆོས་དད་རང་དབང་ར་འདིའི་སྐོར་ར་གསུངས་ནས་མི་ཚད་ཁྱེད་རང་ང་ཅིག་བསྔགས་བརྗོད་འདྲ་གནང་བ་ག་སྐབས་དེ་ཁྱེད་རང་གི་ཅིག་ཚོར་བ་འདྲ་བོ་ཆི་མོ་ཟིག་བྱུང་ད། ད་རེས་གཙོ་བོ་ད་སྤྱི་ཡོངས་ཀྱི་ཆ་ནས་ང་ཚོ་ད་ཐེངས་འདི་ཡོང་ནོ་ཚོགས་འདུ་ར་འདི་ཚོ་ཚང་མ་ད་ཉི་མ་གསུམ་མ་མཉམ་ཞུགས་བྱེད་ཐུབ་པ་རེད། དེ་ནས་ཁ་སང་སྲིད་འཛིན་གཞོན་པ་ཁོ་རང་གི་ངོ་ཐོག་ནས་ན་ཅིག་བོད་ཀྱི་ཆོས་དད་རང་དབང་དེ་དམིགས་སུ་བཟུང་བའི་རྩ་འདོན་འགྲོ་བྱས་རེད། དེའི་ནང་ནས་ངའི་མིང་བཟུང་བ་རེད། ད་ང་དམིགས་བསལ་གྱི་མི་སྒེར་བ་ཟིག་གི་མིང་ར་དེ་ཚོ་ཟིན་ནས་གི་ཅིག་ག་འདི་ག་ཡོང་བ་གི་ད་ལྟ་མི་འདུག་ད་ང་རང་གི་ཚོར་བ་དེ་ན་ཅིག་བོད་ནང་གི་ཆོས་དད་རང་དབང་གི་གནད་དོན་དེ་ཡར་ཅིག་རྒྱལ་སྤྱིའི་སྡིངས་ཆ་ཆེན་པོ་ཟིག་དང་ཡར་འགྲོ་ཐུབ་སོང་བསམ་པའི་ཚོར་བ་ཟིག་ཅིག་མ་ཆུ་བ་ཟིག་སླེབས་སོང་། རེད། ད་སྤྱིར་བཏང་གི་ཅིག་ཚོགས་འདུ་འདི་ཡིན་ན་ཆེན་པོ་རེད། མི་གྲངས་ར་ཅིག་མང་ང་ཟིག་ཡོད་གི། ཧ་ལམ་400་ལྷག་ཙམ་ཟིག་ཡོད་གི། དེའི་ནང་ནས་ཡང་ཅིག་ཆོས་ལུགས་འདྲ་མིན་གི་དཀའ་ངལ་འདྲ་མང་ང་ཟིག་ཡོད་ནི་རེད། དེའི་ནང་ལྷག་པར་དུ་དམིགས་སུ་ཅིག་བོད་ཀྱི་སྐོར་ར་འདི་གི་ཅིག་གཙིགས་ཆེན་འདྲ་བོ་ཡིན་རེད། ཡང་རང་གི་སེམས་ནས་ད་ཆི་མོ་ཟིག་བསམ་གི། ད་ཁྱེད་རང་ཡིན་ན་ཅིག་བོད་ཀྱི་ནང་ནས་དངོས་སུ་བཙོན་ཁང་ནང་ནས་དཀའ་སྡུག་མྱོང་ནས་མི་ཟིག་ཡིན་དུས་ཡང་ཁྱེད་རང་གི་བསམ་པ་ལ་ད་ད་ཚང་ཅིག་གོ་སྐབས་འདི་འདྲ་བོ་ཆི་མོ་ཟིག་གི་འཛིན་གི་ཡོད། ད་ད་ཐེངས་འདི་གོ་སྐབས་ཡག་ཤོས་ཟིག་འཛིན་གོ། ང་རང་ན་དངོས་གནས་ད་ཅིག་བོད་ནང་ནས་དཀའ་ལས་གང་ལ་གང་འཚམ་བརྒྱབ་རེད། དེ་ནས་ད་ཕྱི་ལོགས་ཡོང་རེད་ལོ་གསུམ་གི་རིང་ཅིག་དཀའ་ལས་གང་ལ་གང་འཚམ་འགྲོ་བརྒྱབ་ནས་འགྲོ་གོ་ཉིན་ཟིག་རེད། དེ་ན་ད་སྡིངས་ཆ་འདི་འདྲ་ཟིག་བེད་སྤྱོད་དེ་བོད་ནང་གི་དཀའ་སྡུག་དེ་ཚོ་གླེང་ཐུབ་པ་ཡིན་ན་སོང་དོ། ཅིག་དམིགས་བསལ་གི་སྡིངས་ཆ་དམིགས་བསལ་ཟིག་ད་ཅིག་སྡིངས་ཆ་ཚད་མཐོ་བོ་ཟིག་ངོས་འཛིན་བྱེད་གི་ཡོད། རེད་རེད། ད་དེ་ནས་ཉིན་གྲངས་གསུམ་གི་རིང་ཚོགས་འདུ་འདི་མོ་ཆེན་པོ་ཟིག་ཚོགས་རེད་ཀ། ཅིག་ཚོགས་འདུ་ཚང་མ་མི་མང་ཚང་མ་མཉམ་དུ་ཚོགས་ནི་གི་མི་ཚད་ཡང་ཅིག་ལོགས་ཀ་ཅིག་ཆི་ཟེར་གོ་ན་ཚོགས་ཆུང་གི་དེ་གི་ར་གླེང་སློང་ཡོད་ས་རེད། ཡིན་ན་ར་ད་ཚོགས་འདུ་ཆེན་པོ་འདིའི་སྐབས་སུ་ཡང་ཅིག་ཁྱེད་རང་དེའི་སྐབས་ནས་ཅིག་གསུང་བཤད་ཅིག་གོ་སྐབས་ར་རག་ཡོད་ས་རེད། སྐབས་དེ་ཁྱེད་རང་གི་གང་གི་སྐོར་ར་གསུངས་ནས། རེད། ད་འདི་ད་ལྟ་ཚོགས་ཁང་འདི་ཚོགས་འདུ་དངོས་གཞི་ཚོགས་གོ་ཚོགས་ཁང་དེའི་ནང་ནས་སྐར་མ་3་ཆ་ཞིག་བླངས་ནས་དེ་སྐད་ཆ་བཤད་རྒྱུ་གོ་སྐབས་རག་སོང་། ད་དེ་ཡིན་ན་ཆོས་དད་རང་དབང་དང་ཁོར་ཡུག་གི་སྐོར་ནས་ཆོས་དད་རང་དབང་དང་འབྲེལ་བ་པའི་ཁོར་ཡུག་ད་གནས་རི་རྩ་ཆེན་སྔོག་འདོན་བྱེད་དགོས་ནོ་དེ་ཚོའི་སྐོར་ནས་ད་ཅིག་བོད་ནས་ད་ཨ་མྱེས་རྨ་ཆེན་ལྟ་བུ་དཔེ་མཚོན་བཞག་ད་ལས་དེ་ནས་ད་ཅིག་གནས་རི་རྩ་ཆེན་དེ་མོ་ད་གཏོར་བརླག་ཡེད་གོ་ནོ་ད་སྔོག་འདོན་ཡེད་གོ་ནོ་དེ་ཚོ། ད་བོད་ད་དཀའ་ཁག་དེ་ནས་བྱུང་གི་ཡོད་པ་ནང་བཞིན་འཛམ་བུ་གླིང་ཧྲིལ་བོ་འདི་ཆོས་དད་རང་དབང་དང་འབྲེལ་བའི་ཁོར་ཡུག་ལ་གཏོར་སྐྱོན་ཐོག་གོ་ནོ་དེ་ཚོ་ཨ་རི་གཞུང་དང་དེ་ནས་རྒྱལ་སྤྱིའི་ད་ཁོར་ཡུག་སྲུང་སྐྱོབ་སྡེ་ཚན་གྱི་ངོས་ནས་ཡིན་ན་དེ་ལ་ཅིག་དོ་དམ་དང་ད་བཀག་སྡོམ་ཚད་མཐོན་པོ་དགོས་ཟེར་དེ་ནས་འབོད་སྐུལ་ཞུ་རྒྱུ་གོ་སྐབས་རག་སོང་། རེད་རེད། ད་ཁྱེད་རང་ཡིན་ན་ཅིག་བོད་ནང་ནས་དངོས་སུ་རྒྱ་ནག་གི་བཙོན་ཁང་ནང་ནས་སྡུག་སྦྱོང་མྱོང་ནི་ཟིག་དེ་ཡིན་དུས་ད་ཅིག་ཡང་གོ་སྐབས་འདི་དང་བསྟུན་ནས་ད་དང་བོད་ནང་གི་བཙོན་མ་གི་སྐོར་ར་གླེང་སློང་ཡེད་རྒྱུ་གི་དེ་མོ་གོ་སྐབས་བྱུང་ད། སྤྱི་ཡོངས་ཀྱི་ཆ་ནས་ད་ཐེངས་ཚོགས་འདུ་དེ་ལ་དམིགས་བསལ་གྱི་ད་ཐེངས་རྒྱལ་སྤྱི་གི་ད་ཆོས་དད་རང་དབང་གི་ཚོགས་ཆེན་འདི་བརྒྱུད་ནས་ད་འདིའི་སྐབས་ནས་ཆི་ཟེར་དགོས་ན་དོན་ཚན་ལྔ་མཇུག་བསྡོམས་སྐད་ཆ་ལྔ་རུ་སྐད་ཆའི་མཇུག་བསྡོམས་དེ་ལ་དོན་ཚན་ལྔ་ཟིག་ཡར་ཕུལ་ཡོད། དོན་ཚན་ལྔ་བོའི་ནང་གི་དེ་གཅིག་དེ་བོད་ནང་གི་ཆབ་སྲིད་བཙོན་མ་དེ་ཚོ་གློད་གྲོལ་ཐོབ་ཡ། ད་པཎ་ཆེན་རིན་པོ་ཆེ་ཡང་སྲིད་ད་བཙོན་གྲོལ་ཐོབ་ཡ་དེ་ཆབ་སྲིད་བཙོན་མ་དེ་སྐོར་ནས་བཙོན་མ་དེ་ཚོའི་སྐོར་ནས་ཐག་དེ་ཡི་གཅིག་ནས་ཡར་ཅིག་དོན་ཚན་ལྔ་གི་ནང་བཞག་ཡར་ཉ་ཅི་འགྲོ་སྐད་ཆ་བཤད་ཡ་གོ་སྐབས་རག་སོང་། རེད་རེད་རེད། ད་དེ་མིན་ནས་ཡང་ཁ་སང་ཅིག་ཚོགས་འདུ་གི་མཇུག་བསྡོམས་གི་སྐབས་སུ་ཚོགས་འདུ་གྲོལ་ནོ་གི་རྗེས་གི་བར་དུ་ནས་ཡང་ད་སྲིད་འཛིན་གཞོན་པ་ར་ཨ་རིའི་ཕྱི་སྲིད་དྲུང་ཆེ་ར་དེ་ཚོ་མཉམ་གི་ཡང་ཅིག་གང་གི་ཚོགས་ཁང་ཟིག་གི་ནང་ཁྱེད་ཚོ་མི་ཁ་ཤས་ཟིག་ག་ཡང་ཅིག་ཟུར་མཇལ་གི་གོ་སྐབས་ར་རག་ཡོད་ས་རེད། སྐབས་དེ་གང་གི་ཁྱེད་རང་ཅིག་ག་རེ་གི་སྐོར་ར་ཞུ་རྒྱུའི་གོ་སྐབས་བྱུང་སོང་། སྲིད་འཛིན་གཞོན་པ་གི་གཏམ་བཤད་བྱས་ནས་མཇུག་ཏག་ཏག་ད་ང་ཚོ་ལུང་པ་བཞི་གི་ད་བོད་ནས་ལྔ་རེད། དེ་ནས་ད་ས་ཆ་གཞན་པ་ད་ལུང་པ་སོ་སོ་ལུང་པ་འདྲ་མིན་བྱས་ནས་ད་ཅིག་མི་སྣ་ཡོང་ནས་ད་ཅིག་ཐོག་དང་པོ་དེ་ལ་སྐར་མ་གཅིག་གཅིག་གི་གོ་སྐབས་མེད་ཟེར་ཏེ་སྐར་མ་དེ་ཉུང་ཉུང་རེད། དེ་མོ་བྱས་ནས་ད་ཡར་ཐོན་ང་ཚོ་སྐད་ཆ་འགྲོ་བཤད་གི་བཤད་གི་འོང་དུས་ད་གང་སྐར་མ་ལ་ཚད་བཀག་བྱས་མ་སོང་། སྐར་མ་4་རེ་5་རེ་དེ་འདྲའི་གོ་སྐབས་རག་སོང་། ད་ང་ད་བུ་ཆུང་ང་གཉིས་ད་སྐད་ཚིག་བསྒྱུར་དེ་འདྲ་བྱས་ནས་སྐར་མ་4་5་ཟིག་གི་དེ་འདྲའི་གོ་སྐབས་ཆ་ཤས་འགྲོ་བླངས་ནས་ད་བོད་ནང་གི་ཆོས་དད་རང་དབང་གི་ད་གནད་དོན་ཆོས་ལུགས་ལ་རྡོག་རྫིས་བྱས་ནས་ད་དངོས་གནས་59་ནས་ད་བར་དུ་དགོན་སྡེ་མང་བོ་ཟིག་གཏོར་བཤིག་བཏང་ཡོད་པ་དང་དེ་ནས་ད་གཙོ་བོ་དེ་ཁ་སང་དེ་རིང་སྐྱབས་མགོན་རིན་པོ་ཆེ་ཚང་གི་ད་བླ་སློབ་ཀྱི་བར་གྱི་འགལ་ཟླ་འབྲེལ་བ་ཐག་གཅོད་གོ་ནོ་དང་ད་དྲག་པོ་རྒྱ་ནག་དྲག་པོ་གང་གི་མཚོན་ཆ་དང་དེ་ཚོ་བེད་སྤྱོད་བྱས་ནས་ད་བླ་མ་དང་སློབ་མ་བར་གྱི་དམ་ཚིག་ཐག་གཅོད་གོ་ནོ་དེ་དེའི་སྟེང་ནས་ད་ཐ་ན་སྐུ་པར་ཙམ་ཡང་བཤད་ཆོག་གི་མེད་ནོ་དེའི་སྟེང་ལ་ཨ་རིའི་གཞུང་དང་ད་ཡང་འདི་གཞུང་གི་ངོས་ནས་འདི་བ་གི་འདི་ལ་གནོན་ཤུགས་སྤྲད་ཡ་དང་འདི་ལ་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཟིག་བྱེད་རོགས་བྱེད་ཟེར། དེ་འཆར་གཞི་དེ་མོ་ཟིག་ད་ཡར་ཅིག་དངོས་སུ་སྲིད་འཛིན་གཞོན་པ་དང་ཕྱི་སྲིད་བློན་ཆེན་གཉིས་ཀ་དངོས་སུ་མདུན་ཅོག་གཅིག་གི་སྟེང་ནས་སྐད་ཆ་བཤད་རྒྱུའི་གོ་སྐབས་རག་སོང་། ཡ་ཡ་ཡ། ད་དུས་ཚོད་མང་ཟིག་མེད། དེ་འདྲ་ཨ་ཁུ་འཇིགས་མེད་ཀྱིས་དེ་རིང་ང་ཆོ་སྒྲ་འཇུག་ཁང་གི་ནང་དངོས་སུ་ཕེབས་བཅར་འདྲི་བཏང་ནས་གནང་ནོ་ངོ་མ་བཀའ་དྲིན་ཆེ། ཡ་ཐུགས་རྗེ་ཆེ། ཡ་ཡ།